ཨོ་ཐོག་མར་ད་སྤུན་གཉེན་ཆེ་ཚང་མ་དང་གྲོགས་པོ་གྲོགས་མོ། འདི་མིན་གྱི་ཅིག་ད་ང་རང་ཚོ་བོད་རིགས་གཅིག་པ་ཞུ་ར་ང་ཚོ་ད་འཆམ་མཐུན་ཚང་མ་ལ་མི་འདྲའི་འཚམས་འདྲི་ཞུ་ཡས་ཡིན། ད་ད་རེས་འདི་ལ་སྐད་ཆ་ཚིག་གཅིག་གཉིས་ཤིག་བཤད་འོ་བསམ་སོང་། ཨ་ནི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ད་ཁྱབ་བསྒྲགས་ནི་ད་ཚ་ཚ་འུར་འུར་འགྲོ་བཞིན་པ་རེད། དེ་འདུག་ད་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་འདི་གལ་ཆེན་པོ་འདྲ་ཞིག་མཐོང་བསྡད་འདུག་སྤྱི་ཚོགས་ཀྱི་གནས་སྟངས་འདི། ད་མི་ལོ་14་ཙམ་ཞིག་གངས་ཅན་སྐྱིད་གཤོངས་ནང་ལས་ཀ་བྱེད་གོ་སྐབས་བྱུང་བ་རེད། ད་དེ་སྐབས་དུ་མི་མང་པོ་ཞིག་ངོ་ཤེས་བསྡད་ཡོད་རེད་བ། འདི་ཡིན་འདུག་ད་ལྟ་སྲིད་སྐྱོང་གི་འོས་མིའི་ནང་ལ་ཡོད་ཡ་ད་མི་བརྒྱད་དྲུག་བདུན་ཞིག་འདུག་ནང་ནས་ད་ད་ལྟ་གངས་ཅན་སྐྱིད་གཤོངས་ར་བའི་གི་ནང་ལོགས་ལ་བཞུགས་མྱོང་མཁན་གྱི་ཨ་ནི་དྲུང་ཆེ་སེ་ཀེ་ཊ་རི་ད་མི་ཟུར་པ་མི་10་ལྷག་ཞིག་འདུག་དེ་ནས་བཀའ་ཟུར་ད་སྐུ་ངོ་སྟག་ལྷ་བྱས། དེ་ནས་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་བྱས། འདི་ནས་ཉེ་བའི་ཆར་ལ་མི་འདྲ་ད་ཁྲིམས་ཞིབ་ཟུར་པ་སྐུ་ངོ་བཀའ་བརྒྱུད་དོན་གྲུབ་ལགས་བྱས། དེ་ནས་སྐུ་ངོ་ཚེ་དོན་གྲུབ་ལགས་བྱས། དེ་ནས་ད་སྤྱི་ཟུར་རྒན་ངག་དབང་ལྷ་མོ་ཡིན་ན་རེད། ལྷ་མོ་སྐྱབས་ཡིན་ན་རེད། སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཡིན་ན་རེད། འདི་མིན་གྱི་ད་ཅིག་སྐུ་ངོ་བཀྲ་རྣམ་ཡིན་ན་རེད། ད་མི་འདི་འདྲའི་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་ཡིག་ངག་གཉིས་ཐོག་ནས་མི་འདི་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཞིག་བཏོན་ཡོད་རེད། འདི་ནས་ད་ཆབ་སྲིད་བཙོན་པ་ནི་བཙོན་ཟུར་མང་པོ་ཞིག་ཡོད་རེད། ད་དོན་གྲུབ་དབང་ཆེན་དང་མགོ་ལོག་འཇིགས་མེད་དང་ད་ཅིག་ངག་དབང་སངས་སྒྲོལ་ལགས་ཡིན། ད་འདི་འདྲའི་ཅིག་ཆབ་སྲིད་ཀྱི་ད་བོད་ནང་མི་འདི་དངོས་གནས་དཀའ་ལས་བརྒྱབ་ནས་མི་འདི་བོད་བསྟན་པ་ཆབ་སྲིད་རང་གི་ཆེད་དུ་མི་འདི་སོ་སོ་སྲོག་ཡིན་ན་ཅིག་འབེན་ལ་བཙུགས་ནས་འདི་འདྲའི་སྐུ་ལས་བསྐྱོན་བསྡད་མཁན་ད་ལྟ་ད་བཙན་བྱོལ་ནང་བཞུགས་བསྡད་པའི་མང་ཆེ་འདྲ་བོ་ཅིག་ཨ་ནི་ཡིག་ངག་གཉིས་ནས་མི་འདི་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཞིག་བཏོན་ཡོད་རེད། འདི་མིན་ད་ཅིག་གི་བོད་ཁྱིམ་གྱི་ལ་ཁ་ས་ད་ཌའི་རེག་ཊར་ཟུར་པ་ཞུ་ར་དེ་འདྲའི་མང་པོ་ཞིག་ཡོད་རེད། ད་རྒན་དབང་དགྲ་འདུལ་ལགས་བྱས། དེ་ནས་རྒན་ཀུན་དཔལ་ལགས་བྱས། དེ་ནས་རྒན་ཕལ་ཆེར་ཚང་ཡེ་ཤེས་ལགས་ད་མང་པོ་ཞིག་ཡོད་རེད། ད་ཁོང་རྣམ་པས་ཀྱི་རྒྱབ་སྐྱོར་གནང་ཡག་གི་ཡིག་ངག་གཉིས་ཐོག་ནས་མི་འདི་རྒྱབ་སྐྱོར་དེ་འདྲ་རྣམ་པ་ཅིག་བཏོན་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ད་ལྟ་སྲས་མོ་མཁའ་འགྲོ་ལགས་ཀྱི་ད་སྲས་མོ་མཁའ་འགྲོ་སྐུ་མདུན་གྱི་སྐུའི་གཅེན་མོ་ཚེ་སྒྲོལ་མ་ལགས་ཀྱི་སྲས་མོ་རེད། ཁོང་གིས་ད་ལྟ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་ངོ་དེབ་བརྒྱུད་ནས་བཏོན་ཤག་ད་གཞོན་སྐྱེས་ནང་ནས་མི་འདྲ་ཅིག་གི་ཞིབ་འཇུག་པ་ལབ་དགོས་ར་དེ་འདྲའི་རི་སར་ཅར་མང་པོ་ཅིག་ད་དཔེར་ན་ཉེ་བའི་ཆར་ལ་བ་ནི་ཅིག་གི་རིག་འཛིན་ལྷུན་གྲུབ་དང་ལ་ཡན་དོན་དང་ད་ཡོན་ཏན་རྒྱ་མཚོ་དང་ཚེ་དབང་རིག་འཛིན་དང་ད་ཁོང་རྣམ་པ་ནི་གཞོན་སྐྱེས་རྐྱང་རེད་པ། གཞོན་སྐྱེས་ཞིབ་འཇུག་པ་དེ་འདྲའི་ཁོང་རྣམ་པས་ཀྱིས་ཨ་ནི་ད་རྒྱབ་སྐྱོར་གནང་ས་ཅིག་བལྟས་ཡོང་དུས་ག་ལ། ད་གཞུང་གི་ཨ་ནི་ཀ་བ་གསུམ་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཕྱག་ལས་ལོ་མང་གནང་མཁན་གྱི་རྒྱབ་སྐྱོར་གནང་ས་ཀྱི་ཡུལ་འདི་ཨ་ནི་འབྲོང་ཆུང་དངོས་གྲུབ་ཡིན་ད་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་ད་ལྟ་སྤྱི་ཟུར་སྡོད་ཡོང་གི་ཡོད་རེད། སྤྱི་འཐུས་ལས་ཐོག་དེ་འདྲས་ཡོད་རེད། ཨ་ནི་འདི་ནས་ད་ཆབ་སྲིད་འབྲེལ་ཆགས་དང་ཆབ་སྲིད་བཙོན་ཟུར་དང་ཨ་ནི་བོད་ཁྱིམ་ད་གང་ལྟར་ད་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། འདི་ཚང་མས་ཀྱི་མི་འདི་ཨ་ནི། ད་ཡིག་ངག་གཉིས་ཀྱི་ཐོག་ནས་མི་འདི་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ཨ་ནི་ཁྱེད་རང་སྲིད་སྐྱོང་ལ་བཞེངས་རོགས་བྱེད། ང་ཚོས་རྒྱབ་སྐྱོར་ཡོད་ད་འདི་གསུང་དགོས་འདུག་ག་ལ། ད་རྩ་བའི་མི་དྲུང་ཆེ་འདྲ་བོ་བྱས་ན་ལོ་20་30་དཀའ་ལས་བརྒྱབ་ནས་མི་འདི་ཨ་ནི་དྲུང་ཆེ་ཞབས་བཀྱག་ག་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་གངས་ཅན་སྐྱིད་གཤོངས་ཀྱི་གནས་ཚུལ་འདི་ཞིབ་ཅིང་ཕྲ་བའི་གནས་ཚུལ་འདི་ཁོང་རྣམ་པས་མཁྱེན་གྱི་ཡོད་རེད། ད་སོ་སོ་རང་ཉིད་ཡིན་ན་ལོ་14་ལས་ཀ་བྱས་བྱུང་རེད། འདི་ཡིན་དུས་ད་ང་རང་ཚོའི་སྤྱི་ཚོགས་དང་སྤྱི་ཚོགས་འདི་ལ་ནི་དུས་རབས་21ད་2021སླེབས་འགྲོ་གི་ཡོད་རེད། འདི་ཡིན་དུས་འདིའི་དུས་ཚོད་ལ་མི་འདི་ཨ་ནི་སྲིད་སྐྱོང་ག་འདྲ་ཞིག་དགོས་འདུག་ཨ་ནི་བསམ་བློ་བཏང་གི་ཡོད། ཨ་ནི་འདུག་ཁ་བཙུམ་བསྡད་ན་ད་ལས་རྒྱུ་འབྲས་འགྲོ་གི་ཡོད་ན་དེ་བོད་བསྟན་པ་ཆབ་སྲིད་དོན་ལ་ཅིག་བྱས་ད་བྱེད་དགོས་རེད་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ད་དེ་འབྲོང་ཆུང་དངོས་གྲུབ་ལ་མི་འདི་རྒྱབ་སྐྱོར་བྱས་ཏེ་དགའ་མི་དགའ་ཐོག་སྐད་ཆ་གང་ཡང་མེད། ང་བདེ་སྲུང་ནང་ལས་ཀ་བྱེད་པའི་རྒྱུ་མཚན་དེ་མི་འདི་ཨ་ནི་ངས་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་པ་ངས་རྩ་བ་ཉིད་ནས་མེད། ཡིན་ན་འབྲོང་ཆུང་དངོས་གྲུབ་ལ་ངས་མི་འདི་གིས་རོ་ཨ་ནི་བོད་བསྟན་པ་ཆབ་སྲིད་ལ་ངས་ཕན་ཐོགས་ཀྱི་རེད་ཟེར། སྐུ་ངོ་གིས་འདི་འདྲ་གནང་ཐུབ་ཀྱི་རེད་ཟེར་བ་དེ་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ད་ལྟ་བར་དུ་སྐུ་ངོ་གིས་ཅིག་ད་འབོད་སྒྲ་འདི་འདྲའི་གས་གསུངས་ཡོད་མ་རེད། ཁོ་བྱེད་ཐུབ་མཁན་ཅིག་ན་གསུང་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། ཁོས་བྱེད་འགྲོ་གི་རེད། ད་ཞེ་དྲག་ཞེ་དྲག་ཅིག་མེད་སྐྱོ་ཅིག་ད་ངས་འདི་བྱེད་མཁན་ཁོས་ག་ས་ད་འདི་བྱེད་མཁན་དོན་ཚན་མང་པོ་ཞིག་བཏོན་ཡོང་གི་ཡོད་རེད། ད་འདི་འགྲུབ་ཀྱི་ཡོད་མེད་འདི་མི་མང་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཨ་ནི་དམིགས་བསལ་དུ་མི་འདི་གངས་ཅན་སྐྱིད་གཤོངས་ཀྱི་ར་བའི་ནང་ལ་གསལ་པོ་གསལ་རྐྱང་མཁྱེན་གྱི་ཡོད་རེད། ད་ཡོང་གི་ཡོད་དམ་མེད། ཨ་ནི་ཞེ་པོ་ཅིག་ཨ་ནི་བྱེད་ཀྱི་ཡིན་འདི་གསུངས་པ་ཡིན་ན་མེ་ནི་ཕེ་སི་ཊོ་ནང་འདི་འདྲ་འཁྱེར་ཡོང་པ་ཡིན་ན་འདི་འགྲུབ་ཀྱི་ཡོད་མེད་འདི་ག་ལ་གང་འཚམ་ཅིག་གསལ་པོ་རེད། ཨ་ནི་ད་ཅིག་ལུང་པ་ཡོད་རྒྱུ་འདྲ་བོ་ཡིན་ན་མི་སྲིད་སྐྱོང་ཁོ་རང་ལ་མི་འདི་ཨ་ནི་སི་པེ་ཤལ་བ་ཇེཊ་འདི་འདྲ་ཡོད་སྲིད་རེད། ཨ་ནི་ང་རང་ཚོའི་གྲོས་ཚོགས་འཐུས་མི་ཡིན་ན་ཨ་ནི་Member of པར་ལི་མེན་ཆགས་པ་ཡིན་ན་ཁོ་རང་ལ་མི་དེ་ཨ་ནི་སི་པེ་ཤལ་བྷ་ཇེཊ་དེ་ཡོད་རེད། ད་འདི་ཚོ་བཏང་གི་ཡིན་ལབ་པ་ཡིན་ན་ཁོ་རང་དངུལ་དེ་ཡོད་རེད་བ། ད་ང་ཚོ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་སུ་འཁོད་པ་ཡིན་ན་ད་ད་ལྟ་འབོད་སྒྲ་མང་པོ་ཞིག་འཁྱེར་ཡོང་གི་འདུག་ཡིན་ན་གང་ལྟར་མི་དེ་ཞབས་བཀྱག་འདི་གང་ལ་འཁོད་པའི་དབང་དུ་བཏང་པ་ཡིན་ན་ཨ་ནི་སོ་སོ་གི་མི་དེ་ཨ་ནི་བྷ་ཇེཊ་ནང་ལ་མི་དེ། དངུལ་སྒོར་མོ་གཅིག་བཏང་ཡག་གི་པེ་ཤ་ཡོད་མ་རེད། འགྲོ་སོང་ག་འདྲས་ཅིག་བཏང་དགོས་ཡོད་ན་མིན་ཏེ་བོད་མི་མང་སྤྱི་འཐུས་ལ་བཀའ་འཁྲོལ་ཞུས་ན་མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། བཏང་ཆོག་གི་ཡོད་མ་རེད། ཆོག་མཆན་མེད་ཀྱི་དངུལ་གང་བྱུང་མང་བྱུང་བཏང་ཆོག་གི་ཡོད་མ་རེད། བྱས་ཙང་ད་འདི་གནང་གིན་འདི་གནང་གིན་གསུང་མཁན་འདི་ཚོ་གིས་མཚམས་མཚམས་ཨོ་ད་འདི་རྩ་བའི་མི་སོ་སོ་གི་ཨ་ནི་འོས་རག་ཡག་གི་ཅིག་ཞབས་བཀྱག་འདི་གང་འཁོད་ཡག་གི་ད་འབད་བརྩོན་ཅིག་ད་རེད་དེ་ཡིན་ན་ད་འདི་གསུང་སྟངས་འདི་མཚམས་མཚམས་ཅིག་མཁྱེན་མཁན་འདི་ཚོ་གིས་ཨ་ད་འདི་འདྲས་གསུང་གི་འདུག་ཨ་མི་མང་མགོ་སྐོར་འདྲ་ཞིག་ཆགས་ཀྱི་མེད་ན་ཟེར་འདྲས་དྲན་སྲིད་ཀྱི་རེད་བ། ད་ཧ་མ་གོ་བྱེད་མཁན་གཅིག་གིས་ཨ་ནི་ད་ཞེ་པོ་ཅིག་མེ་ནི་ཕེ་སི་ཊོ་རྫིག་པོ་ཞེ་པོ་བཞག་པ་ཡིན་ན་ཨོ་ད་མི་འདི་གིས་བྱེད་ས་རེད་འདི་བྱེད་མཁན་འདི་བྱེད་མཁན་འདི་བྱེད་མཁན་ཟེར་འདྲས་ཅིག་ཡོང་གི་འདུག་ལབ་ཡོང་གི་འདུག་ད་ཁོ་དཔེ་དངོས་གནས་སེམས་ཤུགས་ཡོད་ས་འདི་འདྲས་ཅིག་ནས་མགོ་འཁོར་བསྡད་མཁན་མང་པོ་བྱུང་རེད། འདས་པའི་ཉམས་མྱོང་ནང་ལ་བྱུང་རེད། འདི་ཡིན་འདུག་ད་ད་ལྟ། 2021 དེ་མི་འདི་དམིགས་བསལ་གལ་ཆེན་པོ་འགྲོ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་87 88ཕེབས་འགྲོ་གི་ཡོད་རེད། ཨ་ནི་སོ་སོ་ཡིན་ན་བསམ་བློ་རྒྱ་ཆེན་པོ་ཞིག་བཏང་གི་ཡོད། ད་རྒྱལ་བ་རིན་པོ་ཆེ་དགོངས་པ་མ་དཀྲུགས་ཤིག་དགོས་འདུག་ཟེར་འདྲ་ཅིག་ག་དུས་ནས་དྲན་བསྡད་ཀྱི་ཡོད། ད་དགོངས་པ་མ་དཀྲུགས་ལབ་ཡ་འདི་ཚིག་འདི་ལ་ཡང་ཁྱབ་ཚད་ཆེན་པོ་ཡོད་རེད། དཔེར་ན། སྲིད་སྐྱོང་ད་ལྟ་ཅིག་བཞེངས་མཁན་ནང་ནས་ད་ངས་འདི་བྱེད་མཁན་ཞེ་པོ་ཅིག་གསུངས་ནས་མི་འདི་མཐའ་མའི་ཕ་གི་ཞབས་བཀྱག་འདི་སྒང་ལ་ཨ་ནི་ཕེབས་གྲུབ་པའི་རྗེས་ལ་མི་འདི་ཨ་ནི་ལས་འགན་མ་འགྲུབ་དང་། འདི་འདྲའི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་ཡག་ཉེན་ཁ་ཡོད་རེད། གཅིག་འདི་རེད། གཉིས་དུས་ནས་ང་རང་ཚོ་ཆོལ་ཁའི་གི་གནས་སྟངས་འདི་ག་ལ་གང་འཚམ་ཅིག་སྐྱོ་པོ་ཡོད་རེད། འདི་ཁྲ་ཁྲ་ཟིང་ཟིང་ཆགས་ཡ་འདི་ག་འདྲས་ཆགས་ཡོད་མེད་འདི་ད་ཚང་མས་རྒྱུས་ཡོད་རེད་བ། ད་འདི་རྒྱུས་ཡོད་ཙང་མི་འདི་ང་རང་ཚོ་མི་མང་ཡིན་ན་འགན་ཞིག་འཁྱེར་དགོས་རེད་བ། ད་འདི་ག་ས་ཆོལ་ཁའི་གནས་སྟངས་འདི་མི་འདི། སྔས་མ་འདྲ་བོ་མི་འདུག་ད་ཅིག་ལོ་10 སྔོན་ལ་མི་འདུག་གནས་སྟངས་ག་རེ་ཡོད་པ་དེ་འདི་ནང་བཞིན་བཟོ་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་དེ་མི་མང་གི་འགན་རེད། སྲིད་སྐྱོང་གཅིག་པོ་གིས་འདི་དཀྲུག་པ་རེད་རྩ་བ་ཉིད་ཞུ་གི་མེད། ཨ་ནི་མ་འོངས་སྲིད་སྐྱོང་གཅིག་པོ་གིས་ཡང་འདི་ཆོལ་ཁ་གསུམ་མི་འདི་འདུམ་འགྲིག་བྱེད་ཐུབ་ཡ་དང་སྔར་ལམ་ནང་བཞིན་བཟོ་ཐུབ་ཡ་གི་རེ་བ་འདི། སྐྱོན་དེ་སྐྱོན་ཆོག་གི་རེད་དེ། ཡིན་ན་མཐའ་མའི་གི་ཨ་ནི་འགན་དེ་མི་མང་འཁྱེར་དགོས་ར། བྱས་ཙང་ད་འོས་བསྡུ་ནས་བྱས་ང་རང་ཚོ་འགན་མང་པོ་ཞིག་འཁྱེར་དགོས་འདུག་ག་ལ། ད་ད་ལྟ་རྩ་བའི་མི་སོ་སོ་ཡིན་ན་འདིའི་ཐོག་ལ་མི་འདི་བསམ་བློ་ཞིག་བཏང་གི་ཡོད། ཨ་ནི་སྲིད་སྐྱོང་འོས་མི་གཞན་པ་འདི་ཚོས་ག་རེ་ག་རེ་གསུང་གི་འདུག་འདི་ཚོ་གནས་ཚུལ་ཉན་བསྡད་ཀྱི་ཡོད་ལྟ་གི་ཡོད། སྤྱི་ཚོགས་དང་ཕན་པའི་ག་རེ་ཞིག་འདུག་མ་འོངས་འཆར་གཞི་ག་རེ་འདུག་དེ་འདྲས་ཅིག་ལྟ་གི་ཡོད། ཡིན་ན་འཆར་གཞི་ག་ཚོད་མོ་ག་ཚོད་ཆེན་པོ་ཡོད་པ་ཡིན་ན་འགྲུབ་ཀྱི་ཡོད་མེད་འདི་གང་ལ་གང་འཚམ་ཅིག་གསལ་པོ་ཅིག་ད་ཤེས་ཀྱི་ཡོད་ཞུ་ཡ་ཡིན། བྱས་ཙང་མི་འདི་ད་ཐུགས་ག་རེ་ཤེས་ན་རེད་མ་ཤེས་ན་རེད་མི་འདི། གོང་གི་མི་ད་མི་སྣ་ཅིག་གཞུང་གི་འདི་འདྲའི་མཛད་གཙོ་རྣམ་པ་མང་པོ་ཅིག་གིས་མི་འདི་ཨ་ནི་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་ཡོང་དུས་སྐབས་ལ་ཨ་ནི་སོ་སོས་ཐག་གཅོད་བྱེད་རྒྱུ་དེ་ད་ཟླ་བ་ལྔ་དྲུག་གཉིས་ལ་སྐད་ཆ་རེད། འདི་འདྲའི་འབྲོང་ཆུང་དངོས་གྲུབ་སྲིད་སྐྱོང་འཁོད་ན་ཟེར་འདྲའི་བསམ་བློ་འཁོར་རྒྱུ་རེད། བྱས་ཙང་ངའི་ཐག་གཅོད་དེ་ནོར་མེད་པ་འདྲ་ཅིག་ང་རང་མཐོང་བསྡད་འདུག་ཞུ་ཡ་ཡིན། ད་འདི་སྤུན་ཀྱག་ཚང་མ་དེ་རིང་ངས་འབོད་སྐུལ་གྱི་ཚུལ་དུ་མི་འདི་ངའི་གྲོགས་གྲོགས་མོ་ཚང་མ་ལ་ཞུ་གི་ཡོད། ཨ་ནི་ཁྱེད་ཚོ་ཡིན་ན་དགོངས་པ་བཞེས་རོགས་བྱེད། ཞིབ་འཇུག་ཞིག་གནང་རོགས་བྱེད། བྱུང་སོང་བྱུང་ན་ནི་འབྲོང་ཆུང་དངོས་གྲུབ་ཚེ་དང་ལྡན་པ་འདྲ་བོ་ཅིག་དང་། རྒྱལ་བའི་བཀའ་སྒྲུབ་མཁན་འདྲ་བོ་ཅིག་དང་ང་རང་ཚོ་ཆིག་སྒྲིལ་གྱི་ཨ་ནི་གོང་བུ་གཅིག་ཏུ་སྒྲིལ་ཐུབ་ཡས་ཀྱི་མི་གཅིག་ནི་མཐོང་གི་ཡོད། བྱས་ཙང་ཨ་ནི་འདི་ལ་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི། བྱུང་སོང་བྱུང་ན་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ད་ཡིན་ན་ང་འོས་རྣམ་པ་ཚོའི་འོས་འཕྲོག་ག་ལ་སླེབས་མེད། ཉོ་ག་ལ་སླེབས་མེད། ད་ཤ་ཁྲག་གཅིག་པའི། སྤུན་ཀྱག་རེད། ཨ་ནི་ད་གྲོགས་པོ་གྲོགས་མོ་རེད། འདི་འདུག་འབོད་སྐུལ་ཞུ་བ་ལ་ཡོང་བ་ཡིན། ད་ཡིན་ན་སོ་སོ་ག་རེ་ཐག་ཆོད་པ་དེ་ནོར་མེད་ཨ་བསམ་འདི་འདྲ་ཅིག་དྲན་བསྡད་ཀྱི་ཡོད་ཞུ་ཡིན། ད་ད་ལྟ་སྲིད་སྐྱོང་འོས་མི་གཞན་པ་ལ་མང་པོ་ཅིག་ཡོད་རེད། ཁོང་གི་ད་རྒྱབ་སྐྱོར་བ་མང་པོ་ཡོད་རེད། ཨ་ནི་འདི་ནང་ནས་མི་འདི་ད་ཅིག་མཛད་གཞུང་གི་མི་འདི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ། དངོས་སུ་ཡིག་ངག་གཉིས་ནས་འདོན་ནས་ཨ་ནི་རྒྱབ་སྐྱོར་འདི་དང་འདི་ལ་འདི་ཡོད་འདི་ལ་འདི་ཡོད་ཟེར། གནས་ཚུལ་ཚིག་གཅིག་གོ་ཡ་མི་འདུག་མཐོང་གི་མི་འདུག་ཞིབ་འཇུག་བྱེད་ཀྱི་ཡོད། ད་མི་མང་རྒྱབ་སྐྱོར་བྱེད་མཁན་ད་མཐོང་བསྡད་ཀྱི་འདུག་མ་གཏོགས། ཡིན་ན་དམངས་གཙོ་ཀ་བ་གསུམ་གྱི་ཉམས་མྱོང་ཡོད་རྒྱུ་མི་དེ་ཚོ་དངོས་སུ་སྡོད་ནས་མི་དེ་ཨ་ནི་འོས་མི་འདི་ལ་རྒྱབ་སྐྱོར་ཡོད་ཟེར་ཚིག་གཅིག་གསུངས་པ་ཞིག་ངས་མཐོང་མ་བྱུང་། བྲིས་པ་ཅིག་མཐོང་མ་བྱུང་། བྱས་ཙང་འབྲོང་ཆུང་དངོས་གྲུབ་ལ་ནི་ད་སྟོབས་ནག་འདི་བྲིས་ཡོང་གི་འདུག་རྒྱབ་སྐྱོར་འདི་འདྲས་གནང་ཡོང་གི་འདུག་འདི་ཚོ་མི་མང་གི་དགོངས་པ་བཞེས་ནས་མི་དེ་རྒྱབ་སྐྱོར་གནང་གནང་ཡ་གི་མི་དེ། དུས་ལ་བབས་ཤག་ཟེར་འདྲ་ཞིག་དྲན་བསྡད་འདུག་ཨ་ནི་ཚང་མར་བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། རྒྱབ་སྐྱོར་འཚོལ་ཡ་དེ་སོ་སོ་སྒེར་གྱི་ཅིག་ཁེ་ཕན་དང་དེ་འདྲ་ནི་གང་མེད། བོད་བདེན་པ་ཆབ་སྲིད་ཀྱི་ཆེད་དུ་མི་འདྲ་ཅིག་ཕན་ཐོགས་ན་བསམ་དེ་འདྲ་ཅིག་ཀུན་སློང་འཁྱེར་ན་མ་གཏོགས་གཞན་པ་འབྲོང་ཆུང་དངོས་གྲུབ་ང་གཉིས་ལོ་14 མཉམ་དུ་ལས་ཀ་བྱས་བྱུང་རེད་དེ་ཡིན་ན་ཁོང་གིས་འཇོན་གྱི་ཡོད་པ་དང་ཁོང་གིས་མནན་ས་ལ་མནན་ཐུབ་པ་དང་བཤད་ས་ལ་བཤད་ཐུབ་མཁན་མི་ཅིག་ཡིན་པ་ཅིག་སོ་སོ་རང་ཉིད་ཡིན་ན་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་ཞུ་ཡ་ཡིན། བྱས་ཙང་ད་ཤེས་བཞིན་དུ་ཡང་ཁ་བཙུམ་བསྡད་པ་ན། ཏག་ཏག་མ་བསྡད་བཟོ་འདྲ་ཞིག་མ་འགྲིག་བཟོ་འདྲ་ཞིག་ཆགས་ཀྱི་འདུག་བྱས་ཙང་ད་དེ་རིང་ཚང་མ་ལ་འབོད་སྐུལ་ཡིན། ཞིབ་འཇུག་ཡག་པོ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་བྱུང་སོང་བྱུང་ན་ཨ་ འབྲོང་ཆུང་དངོས་གྲུབ་ལ་ལྷག་པ་མཐོང་གི་མི་འདུག་ཞེས། ཡ་ལགས་སོ། དེ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ།